ཡང་གཙོ་བོ་ཆུ་ཡི་སྦྱིན་པ་རེད། ཆུ་ཡི་སྦྱིན་པ། ཆབ་གཏོར་གང་མང་བཏང་ཟེར་དེ་འདྲ་ཡོང་གི་རེད། ད་ཆབ་གཏོར་དེ་མགྲོན་བཞི་ལ་རེད་བ། དེའི་ནང་ནས་ཀྱི་ད་མགྲོན་བཞི་ཟེར་ན། དཀོན་མཆོག་སྲིད་ཞིའི་མགྲོན། རེད་བ། རིགས་དྲུག་སྙིང་རྗེའི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། དེ་ག་རེ། གང་ལྟར་མགྲོན་བཞི་ཡོད་རེད་བ། འབྱུང་པོ། གདོན་བགེགས་ལན་ཆགས་ཀྱི་མགྲོན་ཡོད་རེད་བ། འོ་དེ་གའི་མགྲོན་བཞི་ལ་ད་གཏོར་མ། དེའི་ནང་ནས་ལན་ཆགས་ཀྱི་མགྲོན་དེ་ཚོ་ལ་ཨ་ནི་ཆབ་གཏོར་མ་དེ་ད་ཆུ་རང་གི་ཨ་ནི་དེ་བྱས་ནས་བཏང་ཡ་རེད། བྱས་ཙང་འདི་ལ་ཆབ་གཏོར་བཏང་ཟེར་གི་རེད། ཆོ་ག་དང་བཅས་པ་ཡོད་རེད་དེ་བྱས། ཨ་ནི་གཟུངས་གྲྭ་ལྔ་འདོན། གཟུངས་ཆེན་གྲྭ་ལྔ། ད་གཟུངས་ཆེན་གྲྭ་ལྔ་དེ་ཨ་ནི་གསུང་རབ་འདོན་དགོས་ཀྱི་ཡོད་རེད། རེད་བ། སངས་རྒྱས་ཀྱི། ད་དེ་ཁྱེད་རང་ཚོ་གཟིགས་དང་། སྔོན་གྱི་དུས་སུ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་ད་དེ་ཚོ་གི་ཚིག་གི་ཡོད་རེད་ད། རེད་བ། སངས་རྒྱས་ཀྱིས་དེ་གཟུངས་ཆེན་གྲྭ་ལྔ་ག་ཚོད་གསུངས་པ་རེད། རེད་བ། གཟུངས་ཆེན་གྲྭ་ལྔ་གི་ནང་ལ་སྟོང་ཆེན་མོ་རབ་ཏུ་འཇོམས་མེད་ཀྱི་མདོ་གསུང་ཡ་ཁོ་རང་ལ་ཡ། དེའི་སྐབས་སུ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དགེ་སློང་གཅིག་ལ་དངོས་སུ་གནོད་པ་སྐྱེལ་འདུག་བ། དོན་གྱི་གནོད་པ་སྐྱེལ། ཨ་ནི་ཤིང་གཅིག་དཀྱིལ་ནས་ཨ་ནི་སྦྲུལ་གྱི་གཟུགས་སུ་སྤྲུལ་ནས་ཡོང་ནས་ཨ་ནི་གནོད་པ་སྐྱེལ་ནས་ཨ་ནི་སྲོག་ལ་ད་སྲོག་འཕྲོག་ཡ་གི་གནོད་པ་དེ་འདྲ་སྐྱེལ་ཡོང་དུས་སྐབས་ལ་དེ་ནས་སངས་རྒྱས་ཀྱིས་ཨ་ནི་དེ་གའི་གི་གཉེན་པོ་ལ་ཡ་ཨ་ནི་སྟོང་ཆེན་མོ་རབ་ཏུ་འཇོམས་མེད་ཀྱི་གཟུངས་འདུག་བསྟན་པ་རེད། བྱས་ཙང་དེ་འདྲའི་གི་གནོད་པ་ཡོད་རེད། ད་ད་ལྟ་ད་ཡིན་ད་ཡིན། ད་དུང་མང་དུ་མང་དུ་འགྲོ་ཡ་མ་གཏོགས་ཉུང་དུ་ག་བ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ། དེ་འདྲ་པོ་ད་ང་ཚོ་དེ་རེད། འོ་དེ་ཚོ་ཡང་ཡང་ཆོས་ཞུ་གསུངས་པ་རེད། ད་དེའི་ནང་ལ་སྟོང་ཆེན་རབ་འཇོམས་བྱས། རྨ་བྱ་ཆེན་མོ་བྱས། གསང་སྔགས་རྗེས་འཛིན། བསིལ་བའི་ཚལ་ཆེན་མོ། སོ་སོར་འབྲང་མ་བྱས་ནས་ལྔ་ཡོད་རེད། དེ་གའི་དེ་གི་ད་སྟོན་པ་ཡིན་ན་ད་ནི་གསུང་རབ་གཞན་དག་ལས་ལྷག་གི་ད་གདོན་གྱི་གནོད་པ་ཡིན་ནའི་རེད། ནད་གདོན་ཚང་མ་ལ་ད་ཕན་ཐོགས་ད་གསུང་རབ་རེད། ལགས་སོ། འོ་ད་སྐར་མ་5་ལས་མི་འདུག་གསུངས་ད་ད་ད་ར་བྱེད་ཀྱི་འདུག་དེ་རྨ་བྱ་ཆེན་མོ་ད་དེ་གའི་དེ་འདོན་དགོས་ཀྱི་ཡོད་རེད་གསུངས། ད་དེ་ཚོ་གཟིགས་ན་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕྱག་དཔེ་དེ་ཚོ་ཨེ་འདྲས་སུ་མ་བཞག་བྱས། དེ་ཚོ་ད་ངས་ནམ་རྒྱུན་ནས་ཞུ་གི་ཡོད། ད་རྩིས་པ་རྣམ་པ་ཚོ་ལས་དཔེར་ན་ཆ་བཞག་ན་ང་ཚོ་གཙུག་ལག་མདོ་བཞི་ཟེར་གྱི་རེད་པ། གཙུག་ལག་མདོ་བཞི་ཟེར་དེ་ད་ཞབས་བརྟན་ནམ་རྒྱུན་ཞབས་བརྟན་རྩིས་བྱེད་དགོས། གོས་འཕན་ཆོས་དྲུག་ཟེར་གྱི་རེད་པ། ད་གོས་འཕན་ཆོས་དྲུག་ལ་གཙུག་ལག་མདོ་བཞི་ལ་ཞབས་བརྟན་ག་བ་རེད། གཙུག་ལག་མདོ་བཞི་གི་ནང་དག་པ་གསེར་མདོ་འདྲ་བོ་ཆ་བཞག་པ་ཡིན་ན། དཔེ་ཆ་དག་པ་གསེར་མདོ་ཟེར་མཁན་དེ་དཔེ་བཞག་པ་ཡིན་ན་དག་པ་གསེར་མདོ་དེ་ཚོ་དེ་ནི་རྩིས་པའི་གི་གསུང་བ་ཡོད་ན་མེད་ན་རེད་དོ། དག་པ་གསེར་མདོ་ཉིན་རེ་ཉིན་རེ་ཆག་མེད་ཀྱི་འདོན་དགོས་ཡ་གི་མདོ་རེད་དོ། དེ་སྟོན་ཐུབ་པ་ཡིན་ན་ད་དེའི་ནང་ལ་འབྱུང་བ་ལྔ་གི་རྣམ་གཞག་དེ་གཏིང་ཟབ་པོ་བྱས་ནས་གསུངས་ཡོད་རེད། སྤྱིར་བཏང་གི་དག་པ་གསེར་མདོ་དེ་རྒྱ་ནག་ལ་མ་ཅིག་གི་རྒྱ་ནག་མ་དང་པོ་མ་གིར་གསུངས་སྲིད། ད་རྒྱ་ནག་ནས་ཡར་འགྱུར་ཡོང་རྒྱུ་ཅིག་རེད། ཡིན་ན་ཡང་དག་པ་གསེར་མདོ་འདྲ་བའི་གི་ད་ལྟ་འབྱུང་བའི་གནས་ལུགས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཕྱི་ནང་གསང་གསུམ་དུ་སྦྱར་ནས་བསྟན་བཞག་པའི་གི་རྒྱུད་སྡེ་ཅིག་དཀའ་ལས་ཁག་པོ་འདྲ་ཅིག་ཡིན་གྱི་རེད། ང་རང་གི་བསམ་ཚུལ་ལ། ད་དེ་ཡིན་དུས་ཙམ་པ་ལ་དག་པ་གསེར་མདོ་དེ་ཚོ་གཟིགས་དང་ཁྱེད་རྣམ་པ་ཚོ་ད་སྨན་གཞུང་ལ་ཞིབ་འཇུག་གནང་གི་ཡིན་ན་རེད་བ། ང་ཚོ་གི་གཞུང་དེ་ཚོའི་ནང་བལྟས་ཚེ་འཛུལ་ནས་ཨ་ནི་འབྱུང་བའི་གནས་ལུགས་དང་འབྲེལ་བའི་གི་གཞུང་དེ་ཚོ་ཐོས་བསམ་སློབ་གཉེར་བྱེད་ཐུབ་ན་ད་རིག་པ་འཕྲོད་འགྲོ་གི་རེད་བ། དེ་མེད་ན་ཨ་ནི་གཞན་དག་གི་གཞུང་ཚུར་འཁྱེར་ཡོང་ན་ཡག་པོ་ད་རེད་དེ་སོ་སོའི་གི་གཞུང་གི་དཀའ་གནད་འཕྲོད་ཐུབ་གི་མ་རེད། དེ་ཨ་ནི་ཅིག་དགོངས་པ་བཞེས་ཏེ་ད་ཞོར་འཕྲོས་རབ་ཅིག་ད་རེད། བྱས་ཙང་ད་གཟུངས་གྲྭ་ལྔ་འདི་ཀླུ་ཡི་གདོན་གྱི་སྐབས་ལ་གཟུངས་གྲྭ་ལྔ་བཏོན་གསུང་གི་ཡོད་པ། སྨན་གཞུང་ནང་ལ། བྱིས་པའི་གདོན་གྱི་སྐབས་ལ་གཟུངས་གྲྭ་ལྔ་བཏོན་གསུང་གི་ཡོད་པ། ད་རྩིས་པའི་རྩིས་ཀྱི་ཞབས་བརྟན་རིམ་གྲོ་མང་ཐག་ཆོད་ནང་ལ་ཡོད་རེད། བྱས་ཙང་དེ་ཚོ་ཚང་མ་སངས་རྒྱས་ཀྱི་གསུང་རབ་རེད། བྱས་ཙང་ད་ངས་དེ་རིང་མར་ཞུ་ཡས་དེ། གསོ་བ་རིག་པའི་གི་གཞུང་གི་ལེའུ་དང་པོ་ཨ་ནི་རྒྱུད་ཀྱི་ནས་བསྟན་བཞག་པའི་གི་བྱིས་པའི་གདོན་གྱི་གསོ་ཐབས་ཀྱི་སྐོར་ལ་ད་ད་ལྟ་ཞུ་ཐུབ་ཙམ་རབ་རེད། ད་གཉིས་པ་མདོ་ལུགས་ལྟར་གྱི་བྱིས་པའི་གདོན་ཆེན་15འི་གི་གསོ་ཐབས། རྒྱུད་ལུགས་ལྟར་གྱི་མ་མོའི་གི་གསོ་ཐབས། གསོ་ཐབས་གཉིས་ལྷག་ཡོད་རེད། ད་དེ་ཞུ་ཐུབ་ཡས་སུ་མི་འདུག་ཡིན་ན་ཡང་ད་ངས་ང་ཚོས་དེ་ནས་མར་ད་དུང་གཞན་དག་ཁ་ཤས་ཤིག་སྟོན། ད་ལྟ་འདི་ང་ཚོ་ཡོངས་གྲགས་ཀྱི་བྱིས་པའི་གདོན་ཆེན་15ཟེར་གྱི་ཡོད་པ། དེ་གི་དེ་རེད། མིང་བྱས་གཟུགས་བྱས་ཨ་ནི་རྟགས། དཔེར་ན། ད་ངས་དེ་ཤར་ལྷོ་ནུབ་བྱང་བྲིས་འདུག་ང་། དེ་ལྟོ་བཞེངས་དུས། རེད་བ། གླུད་དེ་ངས་འོག་ལ་བསྟན། གླུད་བཞེངས་དུས་གདོན་ཆེན་15དེ་འདུག་སེ་སྐོར་བརྒྱབ་ནས་བཞེངས་དགོས་ཀྱི་ཡོད་རེད་བ། ཁོ་གི་ཤར་ནས་བྱས་ནས་ལྷོ་ནུབ་བྱང་འདུག་སེ་སྐོར་བརྒྱབ་ནས་བཀོད་དགོས་ཀྱི་ཡོད་རེད། དེ་འདི་ཙམ་པ་ལ་དེ་གཞི་བཞག་བྱས་ནས། དཔེར་ན་འཇམ་པ་པོ་ཟེར་མཁན་ཅིག་ཡོད་རེད། འཇམ་པ་པོ་དེ་བ་ལང་གི་གཟུགས་ཅིག་བཞེངས་དགོས་ཀྱི་ཡོད་རེད། ཁོ་བ་ལང་གི་གཟུགས་སུ་ཡོད་རེད། ད་ཕལ་ཆེར་བྱིས་པས་དེ་ཚོ་མཐོང་གི་ཡོད་ས་རེད། བྱིས་པ་དེ་ཚོ་གི་དོན་གྱི་གཟུགས་མཐོང་ནས་བྱིས་པ་དངངས་སྐྲག་སྐྱེས་ངུས་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་བ། ད་ཁྱེད་རང་ཚོ་ལ་ཚང་མ་ལ་ད་ཡིན་རྒྱུ་མ་རེད། ང་རང་ཡང་ན་སྔ་མ་སྤུ་གུ་ཆུང་ཆུང་སྐབས་ལ་དེ་འདྲའི་གི་འཁྲུལ་མང་པོ་འཁྲུལ་གྱི་ཡོད། དཔེར་འདུག་བསྡད་བསྡད་དུས་ཙམ་པ་ལ་ཁྱིམ་ཚང་གི་གཡས་གཡོན་དུ་བ་ནས་གཅིག་སྣ་ཚོགས་ཅིག་མཐོང་། དེ་ག་ལེ་ག་ལེ་མིའི་གཟུགས་ལ་འགྱུར་འགྲོ་གི་འདུག་བ། ཁོ་སེམས་ཅན་གྱི་གཟུགས་འདྲ་ཅིག་འགྱུར་ནས། དེ་དངངས་སྐྲག་དེ་མ་སྐྱེས་ནས་ད་དེ་ལ་མགོ་འཐོམས་ནས་ཞེ་པོ་ཅིག་ལྟ་བསྡད་ཀྱི་ཡོད། ངས་དེ་འདྲའི་གི་ད་སྤུ་གུ་ལ་དེ་འདྲའི་གི་ད་གཟུགས་དེ་ཚོ་མཐོང་གི་རེད། འདུག་བ། བྱིས་པ་ཇི་ལྟར་སྐྲག་བགྱིད་པ་གསུངས་འདུག་བ། དེ་དོན་གྱི་གཟུགས་ནི་བརྗོད་པར་བྱ། དེ་གས་དེ་བྱིས་པ་སྐྲག་གི་ཡོད་རེད་གསུངས་འདུག་བ། བྱིས་པ་གིས་དེ་གཟུགས་དེ་ཅིག་མཐོང་གི་ཡོད་རེད་ད། དེ་ཡིན་ཙང་ད་དཔེར་ན་རི་དྭགས་རྒྱལ་ནི་རི་དྭགས་རྒྱལ་པོ་ལ་རི་དྭགས་ཀྱི་གཟུགས། འདུག་བ། ཨ་ནི་སྟག་ལ་ལྦུ་བ་སྐྱུག་གི་རེད། ཨ་ནི་སྐེམ་བྱེད་པ་ནི་ཁྱེའུའི་གཟུགས། ལུས་བསྡད་ཚུགས་ཀྱི་མ་རེད། འགུལ་སྐྱོད་ཞིག་བསྡད་ཀྱི་རེད། ཁྱེའུ་གི་གཟུགས་ཅན་ཅིག་ཡོད་རེད། ཁྱེའུའི་གཟུགས་ཅིག་རེད་བ། འདི་ཁྱི་ཡིན་གྱི་ད་ཁྱེའུ་ཡིན་གྱི་མ་རེད། ཁྱེའུ་སྤུ་གུ་ཆུང་ཆུང་རེད་ཤག་ཨ་ནི་བརྗེད་བྱེད་པ་ནི་ཝའི་གཟུགས། ད་བརྗེད་བྱེད་དང་ས་ག་ཟེར་མཁན་ཡང་གཅིག་པ་འདྲ་ཅིག་རེད། དེ་ཝའི་གཟུགས་རེད། སྒྲ་འབྱིན། ཁ་ནས་ལྦུ་བ་དང་ཆུ་འཛག་གི་རེད། ཁུ་ཚུར་ཅན་ནི་བྱ་རོག་གཟུགས། ཨ་ནི་ཁུ་ཚུར་འཆང་གི་རེད། ད་དེ་ཚོ་འགྲེལ་བཤད་རྒྱག་མི་འདུག་ཨ། དེའི་ནང་གཟིགས་བདེ་པོ་ཡོད་རེད། ད་དེ་ཁོ་ཚོའི་གཟུགས་དེ། ཨ་ནི་འབྲི་བྱ་ནང་ལ་གཟིགས་དང་། འབྲི་བྱ་མཐོང་བ་དོན་ལྡན་ནང་ལ་གཟིགས་དང་། གཟུགས་དེ་འདྲ་བྲིས་གནང་འདུག་དཔེར་ན་དང་པོ་འཇམ་པ་པོ་ནི་བ་ལང་གཟུགས་བྱས་ནས་གླང་གོག་གི་གཟུགས་ཀྱིས་བཟོས་འདུག་བ། བྲིས་འདུག་བ། ཨ་ནི་རི་དྭགས་རྒྱལ་པོ་རི་དྭགས་འདྲ། རེད་བ། སྐེམ་བྱེད་པ་ནི་ད་འདི་དེ། ཨ་ནི་ད་མི་ཡི་གཟུགས། རེད་བ། ཨ་ནི་བརྗེད་བྱེད་ཝའི་གཟུགས། ཨ་ནི་ཁུ་ཚུར་ཅན་གྱི་བྱ་རོག་གཟུགས། ཨ་ནི་མ་མོ། ད་མ་མོ་དེ་ལ། དཔེ་ཆ་ཁ་ཤས་ནང་ལ་མ་མོ་དང་ནི་རིའི་གཟུགས་སུ་བྲིས་འདུག་ད། དེ་ནོར་སྐྱོན་ཡིན་ས་རེད། ངས་དཔྱད་བསྡུར་བྱས་པ་ཡིན། མ་མོ་དང་ནི་མི་ཡི་གཟུགས་སུ་འདུག་མ་རྒྱུད་བུ་མི། ད་དེ་དཔྱད་པ་བྱས་ནས་རེད་བ། ཡང་གང་ཟེར་ལྟོ་བཞེངས་དུས་རི་བཞེངས་ཀྱི་མི་འདུག་ཨ། ལྟོ་བཞེངས་དུས་ཡང་དེ་མ་མོ་མི་རང་བཞེངས་ཀྱི་འདུག་ཨ་ནི་དེ་ནས་གཅིག་གོ་བ་དེ། ཛ་མི་ཏ་ནི་རྟ་ཡི་གཟུགས་སུ་ཡོད་རེད། དེ། ད་ལྟ་གི་ཛ་མི་ཏ་ཟེར་བྲིས་ཤག་ཡིན་ནའི་དེ་ཛ་མི་ཀ་ཟེར་མཁན་དེ་འདྲ་ཡོད་རེད། ད་ཚིག་དེ་མ་འདྲ་ཡོད། ད་ཕ་གིའི་འདོད་པ་ཅན་ནི་རྡོ་རྗེ་གཟུགས་སུ་ཡོད་རེད། འབྲི་བྱའི་ནང་རྡོ་རྗེ་རང་བྲིས་ཤག་དེ་དེ་ཐད་ཀར་ཡིན་ན་བསམ་གྱི་འདུག་ད་རྡོ་རྗེ་ཟེར་དུས་ཙམ་པ་ལ་ཡང་གོ་ཡ་གཞན་དག་ཅིག་ཡོད་རེད་བ། ཡིན་ན་ཡང་ང་ཚོ་ལྟོ་དེ་ཚོ་ཁྲིད་དུས་རྒན་ལགས། འདོད་པ་ཅན་ནི་རྔ་མོང་གཟུགས། རྔ་མོང་གི་གཟུགས། རྔ་མོང་གི་འདོད་ཆགས་ཆེན་པོ་ཡོད་བཞག་གི་འདུག་བ། ཨ་ནི་རྔ་མོང་གི་གཟུགས་བཟོ་གནང་གི་འདུག་རེད་བ། འདུག་སེ་བྱས་ནས་ད་དེ་གའི་ཆ་ཚང་འདུག་སེ་རེད། ཨ་ནི་གཟིགས་བདེ་པོ་ཡོད་རེད། ད་འདི་གདོན་ཆེན་15འི་གླུད་རྒྱས་པའི་བཅའ་ཚོགས་རེད། ད་གླུད་དེ་གའི་དེ་འདི་འདྲའི་སེ་ད་མིའི་གཟུགས་བྱས། ཨ་ནི་སོ་སོ་སོའི་གི་མགོ་བཟོས་ནས་གླུད་དེ་གའི་དེ་བཟོ་དགོས་རེད། ད་གླུད་དེ་གའི་དེ་སོ་སོ་སོའི་གི་འཁོར་འདུག་བ། ད་འོ་དེ་ཚོན་ཁྲ་དུ་བཏང་ནས་བཟོས་བཞག་རེད། འདི་ཚོ་སྔ་མ་སྔ་མ་འབྲུག་ལ་བཟོས་བཞག་འོ་དེ་ཕ་གིའི་ཚོན་ཁྲ་ཡོད་རྒྱུ་དེ་ངས་ཕ་གིའི་སློབ་གྲྭ་ལ། གདོན་གྱི་ལྟོ་ཡི་བཅའ་ཚོགས་དུས་རྒྱུན་ག་ཚོད་རེད་ཅིག་ད་ཁོང་ཚོ་ལ་བསླབས་རེད། ད་ལོ་གཉིས་གསུམ་ཕྱིན་སྔོན་ཁོང་ཚོ་རྩིས་པ་དེ་ཚོའི་ཆ་ཚང་ལ་ཡང་ཁོ་ཤེས་དགོས་ཀྱི་འདུག་བ། དེ་དུས་ཁོང་ཚོའི་བཞེངས་རྒྱུ་རེད། ཨ་ནི་དེ་ནང་ལ་ད་སྐོར་བྱས་ནས་ཡོད་རེད། དེ་གས་དེ་གདོན་15དེ་གས། འདི་ཆ་གསུམ་གཏོར་མའི་དཔེ་རིས་རེད། ཆ་གསུམ་གཏོར་མའི་དཔེ་རིས། དཔེ་རིས་གཉིས་ཀ་རེད། གཅིག་དེ་གཏོར་པར་གྱིས་བཟོས་རྒྱུ་རེད། གཅིག་དེ་ལག་པས་བཟོས་རྒྱུ་རེད། ཕ་གི་ལག་པས་བཟོས་རྒྱུ་རེད་བ། ཚུར་ཕྱོགས་དེ་ལག་པས་བཟོ་ཐུབ་ཀྱི་མེད་ན་པར་ཤིང་ཡོད་བ། གཏོར་པར་བརྒྱབ་ནས་བཟོ་དགོས་ད། གཏོར་པ་དེ་ཚོ་མགྱོགས་བཅོས་བཏང་ནས་བཟོས་བཞག་རོགས། ཁོང་ཚོ་གཏོར་པར་བརྒྱབ་ནས། ཆུང་གླུད་རེད་དེ། གླུད་དེ་བསྡུས་པ་རེད། སྤུ་གུ་ཆུང་ཆུང་གི་གླུད་བསྡུས་པ་དེ་ཡག་པོ་ཡོད་རེད། འོ་འདི་སྦུ་གུ་ནས་འདོན་པའི་ལྟོ་རེད། ད་སྦུ་གུ་ལ་སྐྱེ་གི་རེད་ཟེར་འདུག་བ། སྦུ་གུ་ལ་སྐྱེས་པ་དེ་ལྟོ་འདི་བཞེངས་དགོས་རེད། ཡིན་གཅིག་མིན་གཅིག་བཞེངས་ནས་སྦུ་གུ་ནས་འདོན་དགོས་རེད། དེ་ཆུང་ཆུང་དེ་སྤུ་གུ་རེད། དེ་ཁོ་སྦུ་གུ་དགུ་གི་ཁོ་རང་ལ་མཁོ་བསྡད་པའི་གི་ཨ་ནི་བཅའ་ཚོགས་དེ་གས་དེ་བྱས། ཨ་ནི་སྦུ་གུ་ནས་འདོན་ལྟོ། འོ་ཡ། ད་དེ་མདོ་ལུགས་ནས་བསྟན་པའི་གི་ཨ་ནི་བྱིས་པའི་གདོན་གྱི་བཅོས་ཐབས་བྱས། ད་དུས་ཀྱི་འཁོར་ལོའི་ལུགས་ཀྱི་བྱིས་གདོན་གྱི་བཅོས་ཐབས། ད་དུས་ཚོད་ཏོག་ཙམ་ཡོད་ན་ཨ་ནི་ཞུ་བཞག་མ་རེད། འོ་ལགས་སོ། ད་དང་པོ་དེ་གཟིགས་ཨ། རྒྱུད་ལུགས་ལྟར་གྱི་བྱིས་པའི་གདོན་གྱི་བཅོས་ཐབས་ཟེར་དུས་དུས་འཁོར་རྒྱུད་ཀྱི་ལུགས་ཀྱི་བྱིས་པའི་གདོན་གྱི་བཅོས་ཐབས། ད་བདེ་པོ་ཡོད་རེད། ས་བཅད་གསུམ་ལས་ཡོད་མ་རེད་ད། རེད་བ། ཡིན་ན་ཡང་ས་བཅད་གསུམ་དེ་གཟིགས་ཨ། རྙོག་ཚ་སེ་ཡོད་རེད། གཏིང་ལ་འཛུལ་ན། ཨ་ནི་དང་པོ་དེ་མངལ་སྒྲོལ་བའི་འཁྲུལ་འཁོར་གསུངས་ཤག་མངལ་སྒྲོལ་བའི་འཁྲུལ་འཁོར་ཟེར་དུས་ཙམ་པ། ད་དུས་འཁོར་རྒྱུད་ནང་མངལ་བཟུང་བ། མངལ་དུ་ཉིང་མཚམས་སྦྱར་བ་ནས་འགོ་བརྩམས་ཏེ་གནོད་པ་ཡོད་རེད་བ། མ་མོའི་གནོད་པ། ད་དེ་ཁོ་རང་ལ་མངལ་གྱི་དུས་སུ་ཨ་ནི་མ་མོ་27། དེ་ནས་མངལ་ནས་མར་བཙའ་བའི་དུས་སུ་ཟུག་རྔུ་རབ་ཏུ་འབྱིན་པའི་མ་མོ་གཅིག། དེ་ནས་མར་བཙས་ནས་ཨ་ནི་སྤུ་གུ་ལ་འོ་མ་འཕྲོག་པའི་གི་མ་མོ་གཉིས། འོ་མ་རྒྱུན་མ་བས་ཞིག་འདུག་ཨ། འོ་མ་འཕྲོག་པའི་མ་མོ་གཉིས་ཟེར་དེ་གས་ཚང་མ་མངལ་གྱི་སྐབས་ལ་བཞག། དེ་ནས་ཉིན་ཞག་མ་ཟེར་ནས་ཡང་ཉིན་ཞག་10་ལ་དབང་བྱེད་པའི་གི་མ་མོ། དེ་ནས་ཟླ་བ་མ་ཟེར་བཞག། ཟླ་གྲངས་དགུ་ལ་དབང་བྱེད་པའི་མ་མོ། དེ་ནས་ག་རེ་བཞག་ཡོད་རེད། ལོ་ཆེན་མ་ཟེར་ལོ་15འི་བར་དུ་དབང་བྱེད་པའི་མ་མོ་ཟེར་ནས་འོ་དེ་འདྲས་ཀྱི་དབྱེ་བ་ཡོད། བྱས་ཙང་ད་དེ་དང་པོ་མངལ་ནས་གྲོལ་བའི་འཁྲུལ་འཁོར་ཅིག་གསུངས་ཡོད་རེད། ད་འཁྲུལ་འཁོར་དེ་རྣམ་པ་ཚོ་བྲིས་ན་ངས་དེ་མངལ་གྲོལ་བའི་འཁྲུལ་འཁོར་དེ་ཅིག་ཞུ་དགོས། མངལ་གྲོལ་འཁྲུལ་འཁོར་ངས་དེ་བྲིས་མེད་ད། ཤོག་གུ་ཅིག་གྲ་སྒྲིག་གནང་ཨ། ད་ངས་དེ་བྲིས་མི་འདུག། ཤོག་གུ་ཅིག་གྲ་སྒྲིག་གནང་ནས། དེ་ལ་ཨང་ཀི་བྲིས་ན་ཨང་ཀི། ཨང་ཀི་དེ་ག་འདྲས་བྲིས་དགོས་འདུག་ལབ་ན། ཨང་ཀི་འདུག་བྲིས་ཀྱི་ར། དང་པོ་བདུན་བྲིས་དང་། ས་འཛིན་བྱས། ཨ་ནི་12བྲིས་དང་ཉི་མ་བྱས། ས་འཛིན་ཉི་མ། དེ་ནས་གཅིག་བྲིས་དང་ཟླ་བ་བྱས། དེ་ནས་14བྲིས་དང་མ་ནུ་བྱས། ས་འཛིན་ཉི་མ་ཟླ་བ་མ་ནུ་བྱས། དེ་ནས་གཉིས་བྲིས་དང་། དེ་ནས་13བྲིས་དང་། མི་དང་འདོད་པ། དེ་ནས་བརྒྱད་བྲིས་དང་ནོར་དང་། དེ་ནས་11བྲིས་དང་དྲག་པོ། དེ་ནས་དགུ། ད་དེ་ནས་བདུན་12 གཅིག 14སྒང་ལ་བྲིས་བཞག་སོང་ཨ། བདུན་12 གཅིག 14སྒང་ལ་བྲིས་སོང་ཨ། དེ་ནས་དེའི་ཁ་ཐུག་གཉིས་13 བརྒྱད་11བྲིས། གཉིས་13 བརྒྱད 11། ཨོ་དེ་ཚོ་ད་བདུན་བྱུང་སོང་ཨ། བདུན་12 གཅིག། ཟླ་བ་མ་ནུ་བྱས། ས་འཛིན་ཉི་མ་ཟླ་བ་མ་ནུ་གཉིས་བྱས་རེད་བ། 13བྱས་བརྒྱད་11ཚར་སོང་ཨ་ལ། བརྒྱད་11བྱས་ཨ་ནི་10བྲིས་ད། 10བྱས། ཨ་ནི་ལྔ་བྲིས་ད། དེ་ནས་དགུ་བྲིས་ད། ཨ་ནི་15བྲིས་ད། དེ་ནས་བཞི་བྲིས་ད། ཨོ་རེད། ཚེས་དང་ཆུ་ཚོད། ཨོ་རེད། ས་འཛིན་ཉི་མ་ཟླ་བ་མ་ནུ་བྱས། ས་འཛིན་ཉི་མ་ཟླ་བ་མ་ནུ། མིག་དང་། ས་འཛིན་ཉི་མ་ཟླ་བ་མིག་དང་བྱས། འདོད་པ་ནོར་དང་དྲག་པོ། ནོར་དང་དྲག་པོ། རྒྱལ་པོ། ནོར་དང་དྲག་པོ། རྒྱལ་པོ། ནོར་དང་དྲག་པོ་རྒྱལ་པོ་ནོར་དང་། ཕྱོགས་དང་འབྱུང་བ། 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 གྲོགས་དང་། ཚེས་དང་། ཆུ་གཏེར་དང་ནི། འོ་ཡ། ད་ངས་བློ་སྦྱོང་བཏང་བཞག་འདུག། ཚིག་ཏག་ཏག་བསྡད་མ་སོང་ཨ། བདུན་12 གཅིག 14བྲིས་གནང་བས་ལ། གཉིས་13 བརྒྱད་11། 16 3 15། 16 3 15། 3 15། ཨ་ནི་དགུ་དྲུག 15 བཞི། དགུ་དྲུག 15 བཞི། ད་འདི་ཨེ་འདྲས་ར་ཨེ་འདྲས་ར་བྲིས་རེད་བ། ཨ་ནི་དེ་གའི་ཚང་མ་ལ་རེའུ་མིག་ཅིག་བཟོས་ད། རེའུ་མིག་ཅིག་བཟོས་ད་འདུག་སེ་མ་གཅིག་ཁོ་རང་གི་ནང་གཅིག་བཅུག་ད། གྲུ་བཞི་གཅིག་ནང་བཅུག་ད་ཚང་མ་ལ། བཅུག་ཐུབ་ཟེར་བས། བདུན་13། བདུན་12། བདུན་12 གཅིག 14བྱས། བདུན་12 གཅིག་དེའི་འོག་དེ། ཨ་ནི་གཉིས་13 བརྒྱད་11བྱས། དེའི་འོག་དེ་ག་ཚོད་རེད། 16 3རེད་ད། 16 3 15བྱས། དེའི་འོག་དེ་དགུ་དྲུག་ 15་4། འདུག་བྲིས་ཚར་བ། ད་དེ་ཚང་མ་ཕར་འདུག་རེའུ་མིག་ནང་བཅུག་འདུག་རེའུ་མིག་ཅིག་ནང་བཅུག་ཟིན་པས། འདུག་རེའུ་མིག་ཅིག་ནང་བཅུག་ཡིན་པས། འོ་ཡ། ད་སྡོམ་ད། ཕར་གཅིག་སྡོམ། ཚུར་གཅིག་སྡོམ། ཡར་གཅིག་སྡོམ། མར་གཅིག་སྡོམ་ད། ཨང་ཀི་ག་ཚོད་སླེབས་ཀྱི་འདུག་བདུན་12་གཅིག་14་སྡོམ་ད་ག་ཚོད་སླེབས་ཀྱི་འདུག་ཚུར་ཕྱོགས་དེ་བྲིས་ཨ། 34་སླེབས་ཀྱི་འདུག་ད་དེ་མར་སྡོམ་ད་ཡང་། བདུན་གཉིས་16་དགུ་སྡོམ་ད། ད་གང་ཚེ་བཞི་བཞི་སྡོམ་དགོས་རེད། ག་པར་སྡོམ་ནས། གཡས་གཡོན་ག་པར་ནས་སྡོམ་ནས་སླེབས་ཀྱི་རེད། སྡོམ་པས་ག་ཚོད་སླེབས་ཀྱི་འདུག 34་སླེབས་དགོས། ད་34་དེ་ཚང་མ་སླེབས་ཀྱི་རེད་ད། 34་འཁོར་ལོ། ད་གོ་བདེ་པོ་བཤད་ན་34་འཁོར་ལོ། ད་34་འཁོར་ལོ་འདི་རེད་བ། མངལ་གྲོལ་བའི་འཁྲུལ་འཁོར་འདི་རེད་ད། མངལ་གྲོལ་བའི་འཁྲུལ་འཁོར། མངལ་གྲོལ་བའི་འཁྲུལ་འཁོར་ཟེར་ན་སྤུ་གུ་སྐྱེ་མ་ཐུབ་ཅིག་ཡོད་རེད་བ། ཨ་མ་སྤུ་གུ་སྐྱེ་ཐུབ་ཀྱི་མི་འདུག་ན་ད་འཁྲུལ་འཁོར་འདི་བེད་སྤྱོད་གཏང་དགོས་རེད། ད་འཁྲུལ་འཁོར་འདི་སྤྱིར་བཏང་ད་འབྲི་ཡས་དེ་ཚོ་འབྲི་སྟངས་ཁ་ཤས་གསུང་གི་ཡོད་རེད། སྤྱིར་བཏང་དེ་གའི་ཚང་མ་དབྱངས་ལ་སྦྱར་ནས་འབྲི་སྟངས་ཅིག་ཡོད་རེད། རེད་བ། ཡིན་ག་པར་འབྲི་དགོས་རེད་ལབ་ན། བྲེ་ཡོད་པ་བྲེ། འབྲུ་བཤད་རེས་ཀྱི་བྲེ། བྲེ་ཡི་རྒྱབ་ལ་བྲི་དགོས་རེད། བྲེ་ཡི་ཞབས་དེ་ལ། བྲེ་ཡི་ཞབས་དེ་ལ་འདི་བྲིས། དེ་ནས་ཨ་མ་གི་སྤུ་གུ་སྐྱེ་དུས་ཙམ་པ་ཨ་མ་གི་འདོམས་ལ་འཁོར་ལོ་དེ་བསྟན། དེ་ནས་འཁོར་ལོ་བསྟན་སོང་ན་དེ་ནས་སྤུ་གུ་བདེ་བླག་ཏུ་བཙའ་ཐུབ་ཀྱི་རེད། མངལ་གྲོལ་བའི་འཁྲུལ་འཁོར་རེད་ད་དེ། དེ་ཟེར་བ། འོ་དེ་ད་དེ་ངས་དེ་ཡི་གེ་གཅིག་བྲིས་འདུག་བ་ལ། དེ་ཏན་ཏན་དེ་ནང་བཀོད། དེ་དུས་འཁོར་རྒྱུད་ཀྱི་ཚིག་རེད། ད་ལྟ་ངས་རྣམ་པ་ཚོས་གཟིགས་ཡ་དེ་ནས་མར་ངས་རེ་རེ་བཞིན་ནས་བྲིས་གོ། རྒྱུད་ལས། ས་འཛིན་བྲིས་འདུག་ཨ། ས་འཛིན་ཟེར་ན་ག་རེ། བདུན་དེ་ལ་གོ། ས་འཛིན་བདུན་ཟེར་ན་རི་བདུན་ལབ་ཡོད་པ་ང་ཚོ་ནམ་རྒྱུན། རེད་བ། ངས་མདོ་ཡི་ནང་ནས་རི་བདུན། རྒྱུད་ནང་ནས་རི་བདུན། ཨ་ནི་ཉི་མ་ལབ་ན་ག་ཚོད་རེད། 12། ཉི་མ་ཁྱིམ་12་ལབ་ཡོད་པ། ཨ་ནི་ཟླ་བ་ལབ་ན་གཅིག་རེད། མ་ནུ་ལབ་ན་14་རེད། འོ། འདོད་པ་ལབ་ན་13། 13་བར་དུ་འགྲོ་ས། མ་ནུ་བར་དུ་གཅིག་འགྲོ། ད་འདོད་པ་ནས་ས་འཛིན་ཉི་མ་ཟླ་བ་མ་ནུ་བར་དུ་གཅིག་འགྲོ། ད་དེ་ནས་མར་བབས་ནས་མིག་དང་གཉིས་བྱས། འདོད་པ་ལབ་ན་13་བྱས། ནོར་ལབ་ན་བརྒྱད་བྱས། དྲག་པོ་ལབ་ན་11་བྱས། དེ་བར་དུ་གཅིག་འགྲོ། ད་དེ་ནས་རྒྱལ་པོ་བྱས། རྒྱལ་པོ་དེ་16་རེད། དེ་ནས་མེ་དེ་གསུམ་བྱས། དེ་ནས་ཕྱོགས་ལབ་ན་10་བྱས། ད་ནི་འབྱུང་བ་ལབ་ན་ལྔ་བྱས། དེ་བར་དུ་གཅིག་འགྲོ། དེ་ནས་བུག་པ་ལབ་ན་དགུ་བྱས། དྲུག་དྲུག་རང་བྲིས་ཤར་བ། ཚེས་ལབ་ན་15་བྱས། ཆུ་གཏེར་ལབ་ན་བཞི་བྱས། ཆུ་གཏེར་དག་ནི་གསུངས་འདུག་བ། ཆུ་གཏེར་ལ་སོགས་པ་དེ་དག་ནི། མཐའ་ཡི་རེའུ་མིག་ལ་བཞག་བྱ། མཐའ་ཡི་རེའུ་མིག་ལ་བཞག་བྱ། རེའུ་མིག་ཅིག་བཟོས་ཡིན་པ་ང་ཚོ་གིས། རེའུ་མིག་འདི་བཟོ་ཞུ། མཐའ་ཡི་རེའུ་མིག་ལ་བཞག་བྱ། གྲངས་ནི་རེའུ་མིག་བཞི། རེའུ་མིག་བཞི་བཞི་བཞི་ཡོང་གི་རེད། ཡར་བཏང་ནས་མར་བཏང་ནས་གྲངས་ནི་རེའུ་མིག་བཞི་ཡོད་རེད། ཨ་ནི་བསྡོམས་ན་ཆུ་ཡི་གཏེར་དང་རྩེ་མོ་ཅན་ཏེ་ཟེར་དུས་ཙམ་པ་ལ་ཆུ་ཡི་གཏེར་ལབ་ན་བཞི་རེད། རྩེ་མོ་ཅན་ལབ་ན་གསུམ་རེད། 34་ལབ་ཀྱི་ཡོད་རེད། འོ། དཔལ་ལྡན་འཁོར་ལོ་མཐའ་དག་ནི། ད་དེ་ལ་དཔལ་ལྡན་འཁོར་ལོ་མཐའ་དག་ཟེར་དུས་ད་དཔལ་དང་ལྡན་པ་ཟེར་ན་ད་ཁོ་དེའི་ནང་ལ་ཆ་ཚང་ཚང་བསྡད་པ་ཡོད་རེད་བ། ཨ་ནི་འཁོར་ལོ་དེ་ག་རེ་རེད། ཚད་ཀྱི་རྒྱབ་ཏུ་བྲིས་ནས། ཚད་ལབ་ན་ག་རེ། བྲེ་ལ་གོ་དགོས་རེད། ཚད་ཀྱི་རྒྱབ་ཏུ་བྲིས་ནས། རབ་ཏུ་བཙའ་བར་འགྱུར་བའི་དུས་སུ་སྦྲུམ་མ་རྣམས་ལ་བསྟན་པར་བྱ། ད་སྤུ་གུ་སྐྱེས་དུས་སྦྲུམ་མ་དེ་ཚོར་བསྟན་ཤོག་དེ་ནི་མངལ་གྲོལ་ཐུབ་ཀྱི་རེད་ཟེར་ཅིག་ད་འཁོར་ལོ་འདི་རེད། འདི་འདྲ་བའི་གི་འཁོར་ལོ་མང་པོ་ཅིག་གསུངས་ཡོད་རེད། དབྱངས་འཆར་རྒྱུད་ནང་ལས། དཔེར་ན་ད་འདི་འདྲ་བའི་གི་ད་འདི་ལ་ནུས་པ་འདི་འདྲ་ཡོད་རེད་ལབ་གི། ད་ང་ཚོ་ཡོངས་གྲགས་ཅིག་འདི་འདྲ་བའི་འཁོར་ལོ་ཅིག་ག་པར་ཡོད་རེད། དཔེ་མཚོན་ཅིག་བཞག་ཐུབ་ཟེར་བས། ཡོངས་གྲགས་ང་རང་ཚོ་མིག་ལ་མཐོང་བསྡད་ཅིག་ཡོད་རེད་ད། སྲིད་པ་འཁོར་ལོ། ཨོ། སྲིད་པ་འཁོར་ལོ། སྨེ་བ་དེ་གི་འདི་རེད་བ། ལྔ་སེར་དབུས་ལ་བཞག་ནས་རེད་བ། ལྔ་སེར་དྲུག་དཀར་བདུན་དམར་བརྒྱད་འཁོར་ལོ་ཅིག་བཞག་ཐུབ་ས་རེད། སྲིད་པ་འཁོར་ལོའི་གི་ཨང་ཀི་འདི་ལ་ཨང་ཀི་ག་ཚོད་ག་ཚོད་སླེབས་ཀྱི་འདུག་ཁྱེད་རང་ཚོ་གཟིགས་དང་། མ་རེད། ད་སྲིད་པ་འཁོར་ལོའི་གི་འཁོར་ལོ་བཞག་གི་ཡིན་ན་ཡང་རེའུ་མིག་འདི་བཟོས། རེའུ་མིག་གསུམ་ཅིག་བཟོས། རེའུ་མིག་གསུམ་འདི་འདྲ་ཅིག་བཟོས། སྒོར་སྒོར་ཟེར་ནའི་འགྲིག་གི་རེད། གྲུ་བཞི་ཟེར་ནའི་འགྲིག་གི་རེད། དེང་གི་དེ་རེའུ་མིག་བཞི་རེད་འདུག་ཨ། ད་རེའུ་མིག་གསུམ་བྱས་པ་དེ་བཟོས་དང་། རེའུ་མིག་གསུམ་བྱས་པ་དེ་བཟོ། ད་ ད་དཀྱིལ་དེ་ལ་ཨང་ཀི་ལྔ་བྲིས། རེད་བ། རེད་བ། ཨ་ནི། ད། དོ་སྟེ་ད། དང་པོ་དེ་ལ་བཞི་དགུ་གཉིས། བཞི་དགུ་གཉིས། གཉིས་པ་དེ་ལ་ག་ཚོད་རེད། གསུམ་ལྔ་བདུན། ཨ་ནི་མཐའ་མ་དེ་ལ་བརྒྱད་གཅིག་དྲུག་ད་ཚང་མ་ཡར་བསྡོམས་མར་བསྡོམས་ག་ཚོད་སླེབས་ས་རེད་ད། ལ། 15། 15་འཁོར་ལོ་རེད་ད་དེ། འོ་ཚེས་ཀྱི་འཁོར་ལོ། ད་དེ་འདྲའི་འདྲ་པོ། ད་འཁོར་ལོ་དེ་ཚོ་ལ། ད་ད་དུང་འདི་ལ་ད་ད་དུང་ཁོ་རང་གི། ད་ཁོ་མཚོན་དོན་ཞེ་པོ་བརྩི་གི་ཡོད་རེད་བ་ཁོ་ལ། ད་ད་ལྟ་དེ་ཚོ་ཚང་མ་དེང་གི་དུས་ཚོད་ནི་དབྱངས་ལ་སྦྱར་ཆོག་གི་ཡོད་རེད་བ། དབྱངས་ལ། འོ། ད་གཙོ་བོ་ལས་འབྱུང་བའི་གི། དབྱངས་ཡིན་ནའི་འབྱུང་བའི་གི་རྣམ་པའི་ཆ་ལ་གནས་བསྡད་ཡོད་རེད་བ། རེད་བ། དེ་ཁས་མ་བླངས་ན་སྔགས་ཀྱི་ཡི་གེ་དེ་ཚོའི་ཕན་ནུས་དེ་ཚོ་འགྲེལ་བཤད་རྒྱབ་ཐབས་བྲལ་བ་རེད་ད། འོ་འདི་གཅིག་གི་མངལ་འགྲོ་བའི་འཁོར་ལོ་ཟེར་བྱས། ཡ་ད་དེ་ཅི་ལ། ཆུ་ཚོད་བཞི་པ་ཟིན་སོང་ལ། ལགས་སོ། ད་དུས་ཚོད་ཟིན་ཤག་ར། ཨ་ནི། དྲི་བ་དྲིས་ལན། ད་རྣམ་པ་ཚོས་དྲི་བ་དྲིས་ལན་དུས་ཚོད་བྱུང་མ་སོང་ཨ། ད་ཡིན་ནའི་ཨོ། ད་ང་རང་བསམ་ཚུལ་ལས་དྲི་བ་ད་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར་བ། ང་ལ་ཡང་དྲི་བ་དེ་དགོས་ཀྱི་འདུག་ར་བ། གང་ཡིན་ཟེར་ན། ལོ། ཟབ་སྦྱོང་འདི་གལ་ཆེན་པོ་ར། རྩོད་བྱ་ཅིག་དེ་བྱས་ཨ་ནི་དྲི་བ་མུ་མཐུད་བྱས་ན། ད་རྣམ་པ་ཚོས་གཟིགས་ནས། འགྲིག་ས་རེད། གསལ་ཆ་དུ་དྲངས་བྱས་ན། ད་ང་ཚོ་ད་དྲི་བ་ར་བ་ང་ཚོ་གཅིག་སྒྲིལ་མི་འདུག་བཤད་ནས་འགྲིག་འགྲིག་འགྲིག་ས་རེད། གསལ་ཆ་དུ་གནང་བྱས་ན། ཡ་བརྒྱ་སྟོང་གི་དེ་ནས་དུས་ཚོད་ཅིག་འཕྲོ་བརླག་བྱས། རེད། འདོན་ཆོག་འདི་ཡོད་རེད་མི་ལ། ཨོ། འདོན་ཆོག་ཨོ། གདོན་གྱི་འཇུག་པ་ལས། གདོན་གྱི། འཇུག་པ། གདོན་འཇུག་ཚུལ། ཨོ། དྲིའི་སྦྱོར་བ་འཇུག་པ། ཨ་ལ་ཨ་ལས་ཨོ་འཇུག་པ། དེ་ནི་ཡང་དེ་ལས་རྫས་ཁ་ཤས་གསུངས་ཡིན་པ། ཨོ། དེ་ལ་བྲིས་ཤིག་འོ་འདི་ཡོད་རོགས་ལ། ད་འདི་དཔེར་ན་ང་ཚོ་ད་ལྟ་འདི་མཛེ་ནད་དེ་ཚོ་ལ་རོགས་པ་འདི་གདོན་གྱི་འཇུག་པ་བྱས་བྱས་ན། ད་མཛེ་ནད་དེ་ཚོ་ལ་འཇུག་ན་འཇུག་པ་ད་རྫས་དེ་ཚོ་ཚང་མའི་ནང་འགྲོ་གི་རེད། གདོན་དང་འབྲེལ་བ་ཡོད་པ་ཚང་མ་ལ་དེ་གི་ནི་ཡན་ལག་བརྒྱད་པའི་ནང་ལ་གསལ་པོ་གསུངས་འདུག་ཨ་ནི་གདོན་གཞན་ལ་སྤྱི་ལ་ཁྱབ་པར་བྱེད་ཞུ་གསུངས་འདུག་ཨ་ནི་གཞན་རྫས་དེ་འདྲ་ཡོད་རེད། ཁྱེད་རང་ཚོ་ཨེ་འདྲས་བྱེད་ན་ར་དཔེར་ན་པགས་པའི་ན་ཚ་དེ་འདྲ་ཡོད་པ་ང་ཚོ། འདྲ་བོ་མང་པོ་ཡོད། དེ་ཚོ་ཚང་མ་ས་བདག་གི་རྐྱེན་གྱིས་ཡོང་གི་ཡོད་རེད་ཟེར་བཞིན་པ་ང་ཚོ་པགས་འགྲམ་ས་བདག་འདྲ་བོ་ཟེར་དེ་འདྲ་ཡོད་པ་ཅི་ད་ད་ག་རང་རེད། གདོན་ཁོ་རང་གི་དེ་བྱས་ནས་ཡོང་གི་ཡོད་དུས་ཙམ་པ། ད་ལྟ་ས་བདག་གི་རྫས་ཡོད། ངས་དེ་ས་བདག་འགྱེད་རྫས་ཟེར་བཟོས་ཡོད། དེ་ས་བདག་འཁྲུག་བཅོས་ཡོད་པ། ལྟོ། ས་བདག་འཁྲུག་བཅོས་མར་གཟིགས་དང་། ས་བདག་འཁྲུག་བཅོས་དེའི་ནང་ལ་ཆ་ཚང་ཡོད་རེད་རྫས། ཨ་ནི་ས་བདག་གི་གང་ལྟར་དབང་པོ་དང་དོན་ལྔ་སྣོད་དྲུག་ཆ་ཚང་མིང་བཏགས་ནས་རྫས་འདི་འདི་རེད་རྫས་འདི་འདི་རེད་ཟེར་ནས་གཉེན་པོའི་གི་རྫས་ཆ་ཚང་ཡོད་རེད། ཨ་དེ་ག་ཚང་མ་རུག་རུག་བཟོ་རེད་བ། ཨ་ནི་དེ་དེ་གི་རྫས་དེ་ཚོ་ཕབ་ཏུ་ཏིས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 ་མང་པོ་བཏང་དགོས་ཀྱི་མ་རེད་ཁོ་རང་། ཨ་དེ་འཇུག་པའི་ནང་ལ་བསྡད་པ་ཡིན་ན་ཨ་ནི་དེ་ལ་ཕན་གི་རེད། ཨ་ནི་གཞན་པ་ད་ལྟ་དེ་གདོན་འདི་ད་ལྟ་ཞུགས་ཡོད་འདུག་ག་ལ། ད་ང་ཚོ་ཕར་ཚུར་སྡོད་ས་རྩ་དཀར་ཡོད་རོགས་ལ། དེ་ལ་ནི་ཤུགས་ཆེ་འགྲོ་དེ་རྩ་དཀར་ལ་རྐྱེན་རྒྱག་གི་ཡིན། མ་རེད་ད། དོན་ལ་ཁྱེད་རང་ཟེར་དེ་སྣ་ཚོགས་ཡོད་རེད། སྟེང་གདོན་རབ་ཅིག་ནི་ཤུགས་ཆེ་རྩ་དཀར་ལ་འབྲེལ་བ་འདུག་བ། དཔེར་ན་ང་ཚོ་སྟེང་གདོན་ཟེར་ན་ག་བ་ལབ་དགོས་རེད། སྟེང་གདོན་གཟའ་འོག་གདོན་ཀླུ་ཟེར་ལབ་པའི་བ། དཔེར་ན་གཟའ་ཡི་གི་གདོན་ཚང་མ་གི་ང་ཚོའི་གི་གཟའ་ཡི་གདོན་དེ་ད་སྟེང་ནས་འཛིན་གི་ཡོད་རེད་ལབ་གི་ཡོད་རེད་བ། གནས་སའི་དབང་། ད་ཚང་མ་ག་བ་ཡོད་རེད་ཀླད་པ་ལ། དེང་སང་སྐད་ཆ་བཤད་ན་ཀླད་པའི་ཆུ་རྩ་དེ་ལ་ཞུགས། ཆུ་རྩ་དེ་ལ་འབྲེལ་བ་ཡོང་གི་འདུག་བ། ཀླད་པ་ལ་སྐྱོན་བྱེད་ཀྱི་འདུག་བ་ཁོ། གཟའ་དེ་གཟའ་དེ་ལ། ད་སྤྱིར་བཏང་གཟའ་ལ་ཁོ་ར་ཡོད་རེད། དཔེར་ན་ང་ཚོ། དཔེར་ན་ཉེ་ཆར་ད་ལྟ་ཁྱེད་རང་ཚོ་གིས་གཟིགས་ཡོད་ན་ད་རྒྱ་ནག་གི་ལོ་ཁ་ཤས་ཅིག་སྔོན་ལ་རེད། ང་ཚོ་གི་ཟ་ཐུག་ནག་པོ་བྱེད་པ། ཟ་ཐུག་ནག་པོ། ཟ་ཐུག་ནག་པོ་ཟ་ཐུག་གོ་དགུ་བྱེད་པ། ཟ་ཐུག་གོ་དགུ་དེ། ཟ་ཐུག་གོ་དགུ་དེ་ད་ཁོ་ཚོ་གི་དེང་སང་འདི་རེད་འདི་རེད་ལབ་ཀྱི་ཡོད་རེད་པ། ཞོལ་ལན། ཞོལ་ལན་ལབ་ནི་རྒྱ་ནག་སྐད་རེད། ཐེན་ཧྲན་ཞོལ་ལན་ལབ། ཐེན་ཧྲན་ཞོལ་ལན་ལབ་ཡ་དེ་ཤིན་ཅང་གི་རི་གཅིག་གི་མིང་རེད། ཐེན་ཧྲན་ལབ་ཡ་དེ། ཤིན་ཅང་གི་རི་མཐོ་པོ་ཞེ་པོ་ཅིག་འདུག་ཨ། དེའི་རྩེ་ནས་རྙེད་འདུག་ཨ་ཁོང་ཚོ་གི། ཨ་ནི་ཞོལ་ལན་ལབ་ཡ་དེ་ཡིན་རྒྱུ་དེ་གངས་ལ་མེ་ཏོག་རེད། ང་ཚོ་གི་ནམ་རྒྱུན་ང་ཚོ་ ད་ལྟ་འདི་ཡོད་པ། བྱ་རྒོད་སུག་པ། བྱ་རྒོད་སུག་པ་དེ་དེའི་ནང་ནས་གཅིག་རེད། བྱ་རྒོད་སུག་པ་རེད། སུར་ནི་རེད། བཙུན་མོ་སུར་ནི་ལབ་ཀྱི་འདུག་བ། དེ་འདྲ་དེ་ལ་ཁོང་ཚོ་གིས་ད་ཞོལ་ལན་འདི་རྙེད་ནས་ཞིབ་འཇུག་ཞེ་དྲག་བྱས་འདུག་བ། སྨན་བཅོས་གཅིག་བྱས་འདི་ཙམ་པ་ལ་བ་ད་དེ་གི་ཀླད་པའི་གི་འབྲེལ་བ་ཡོད་པ། དེ་ནི་ཀླད་པའི་ནང་ལ་ཁྲག་རྩ་དོད་ནས་ཤོར་བསྡད་པ་དང་འདི་དང་འབྲེལ་བ་ཡོད་པའི་གི་ན་ཚ་མང་པོ་ད་ཁྲག་ཤེད་དང་འབྲེལ་བའི་གི་ན་ཚ་མང་པོ་ཅིག་ལ་ཞེ་པོ་ཕན་གྱི་ཡོད་རེད། ཁྱབ་བསྒྲགས་བཏང་གི་འདུག་བ། ད་ང་ཚོ་གི་འདི་ཕན་ཡོན་རྣམས་ལྟ་དང་། གཟའ་ཡི་གི་དེ་རེད་ད་སྨན། གཟའ་གདོན་གསོ་བའི་གི་སྨན་ནང་ལ་ཡོད་རེད། དེའི་ནང་ལ་ཨ་ནི་རིགས་དགུ་ཡོད་རེད། སྨན་རིགས་དགུ། ཁྱེད་འདི་ནང་ལ་གཟིགས་ན་བཤད་ཁུངས་བཤད་ཕྲན་ནང་གསལ་པོ་ཞུ་ཡོད་རེད། ཡང་གཅིག་གཟིགས་འདོད་ཡོད་ན་ངས་དེ་སྤྱི་ཡིག་ཏུ་མདོར་བསྡུས་ཀྱིས་བྲིས་པ་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་གི་དེའི་སྐོར་ལ་ད་འདྲའི་གི་ད་ག་སུ་དགོས་རེད། ད་ཞོལ་ལན་འདི་ལ་དེ་ལ་སྐོར་ང་ཚོ་བྱས་ན་ཟ་དུག་དེ་ལ་ད་ངས་མིང་ག་རེ་བཏགས་ཡིན་ང་རང་གིས་དྲན་གྱི་མི་འདུག་བ། ཨ་ནི་དེའི་གི་གུ་དེ་ག་དེ་རེ་རེ་ལ་ཁོ་རང་གི་ཁྱད་ཆོས་ག་རེ་འདུག་ལྟ་དུས་ཙམ་པ་ལ་ནི་ཀླུ་དེ་སྦྱར་འདུག་ཨ། ཀླུ་བརྒྱད་དང་གཟའ་གཅིག་ཨ་ནི་དེ་ལྟ་རེ་རེ་སྦྱར་ནས་དེའི་གཉེན་པོ་དེ་འགྲོ་གི་རེད། དེའི་གཉེན་པོ་དེ་འགྲོ་གི་རེད། དེའི་གཉེན་པོ་དེ་འགྲོ་གི་རེད་གསུངས་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ག་དེ་གཅིག་གི་གཟའ་དེ་ཚོ་སྦྱར་ཡོང་དུས་ཙམ་པ་ལ་ག་བ་ཕན་གྱི་ཡོད་རེད་ཟེར་ཚང་མ་རང་བཞིན་གྱི་འབྲེལ་བ་ཡོང་གི་འདུག་བ། ཁོ་རང་ཀླད་པ་དང་འབྲེལ་བ་ཡོད་པ་དང་ཆུ་རྩ་དང་འབྲེལ་བ་ཡོད་པ་དང་དེ་འདྲ་ཡོང་གི་འདུག་དེ་ཙམ་པ་ལ་ད་དུས་ཚོད་སྐོར་དེ་ཚོ་ང་ཚོ་གི་བསམ་བློ་བཏང་ཡ་དཔྱད་གཞི་འདྲ་ཚོ་མང་པོ་ཡོད་རེད། བྱས་ཙམ་པ་ད་གདོན་གྱི་ནང་ལ་སྤྱིར་བཏང་ང་ཚོ་གི་སྨན་གཞུང་ནང་ལ་གདོན་མ་བཅོས་ནས་སྨན་བཅོས་ལེན་མི་འདུག་གསུང་གི་ཡོད་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གདོན་འདི་བཅོས་དགོས་རེད། དེ་ནི་གདོན་བཅོས་སྨན་མེད་གྱུར་ཡང་འཚོ་བ་ཡིན། དཔེར་ན་དཔུང་པ་གཡའ་བའི་སྲིན་བུ་བཞིན་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཅིག་གི་གདོན་མ་བཅོས་ན་གདོན་གྱི་སྔ་རོལ་དུ་སྨན་རབ་བྱས་པ་ནི་འཕྲོད་ཀྱི་མ་རེད་དེ། གཡུ་ཐོག་གི་གཡུ་ཐོག་ཟེར་ནས་མི་འདུག་ཁོག་དབུབ་ནང་ལ་གསལ་པོ་ཡོད་རེད། འདུལ་བའི་ནང་ལ་ད་འཚོ་བྱེད་གཞོན་ནུ་གསོས་ཀྱི་ལོ་རྒྱུས་གཟིགས་དང་རེད་བ། ཨ་ནི་དམུ་ཆུ་གི་གདོན་དང་གདོན་གྱིས་ཟིན་པའི་ནད་པ་གཅིག་ལ་སྨན་བཅོས་བྱེད་སྟངས་དེ་ཚོའི་ནང་ལ་གསལ་པོ་བྱས་ནས་གསུངས་འདུག་བ། གདོན་ཁོ་རང་གིས་ཁོ་རང་གི་སྨན་ཟ་འདོད་བྱེད་ཀྱི་མི་འདུག་བ། རེད་བ། འོ་དེ་འདྲའི་གི་དཔེར་ན་ཡང་ང་ཚོའི་ཡན་འདོད་ཀྱི་གདོན་དེ་ཚོ་ལ་སྤུ་གུ་ལ་ཟ་འདོད་ཡོད་པ་གཅིག་ལ། གཅིག་གི་སྤུ་གུ་ལྟོགས་པ་གཅིག་ལ་ཡིན་ནའི་ཁ་ལག་ཟ་ནི་ཟ་ཐུབ་ཀྱི་མེད་མཁན་དེ་འདྲ་ཆགས་འགྲོ་གི་འདུག་བ་ཁོ་རང་གི། འོ་དེ་འདྲའི་གི་ཡོད་རེད། དེ་འདི་ཙམ་པ་ད་གཞན་དུ་བྱེད་དུས་རྫས་ཀྱི་རིགས་མང་པོ་ཅིག་ད་ང་ཚོ་ནམ་རྒྱུན་དངོས་གནས་གདོན་འདི་མང་པོ་ཅིག་དཔེར་ན་སྨན་གྱི་ནང་ནས་ཆ་བཞག་ན་ནད་གཞིའི་སྟེང་ནས་ཆ་བཞག་པ་ཡིན། རང་བཞིན་གྱི་སྟེང་ནས་བཤད་ཕྱིན་དཔེར་ན་ཡང་རླུང་གི་རང་བཞིན་ཅན་གྱི་ནད་པ་དེ་ཚོ་ཅིག་ང་ཚོ་གི་སེམས་ཁམས་ཀྱི་སྟེང་ནས་བཤད་ནས་ཨ་ནི་སེམས་ཁམས་ཀྱི་ནད་གཞི་ཧ་ལམ་བརྒྱ་ཆ་གྲངས་བརྩིས་ནས་ད་70 80དེ་ཚོ་ལ་མང་ཡོང་གི་ཡོད་རེད་བ། ག་རེ་བྱས་ནས་ལབ་དུས་ཙམ་པ་གདོན་ཁོ་རང་ཕྲ་བའི་གཟུགས་ཅན་རེད་བ། ནད་གཞི་ཕྲ་བའི་གཟུགས་ཅན་རེད་བ། དེ་ཙམ་པ་ང་ཚོ་གི་འབྱུང་བའི་གི་ནད་དེ་འབྱུང་བ་ལྔ་ལ་དྲིལ་ནས་བཤད་ཡོང་དུས་ཙམ་རླུང་གི་ནད་དེ་ཕྲ་ཤོས་རེད་བ། དེ་ནས་མཁྲིས་པ་རེད། དེ་ནས་ས་བཅུད་ཀྱི་གཟུགས་རགས་པ་བསྟན་ཡོང་མཁན་བད་ཀན་གྱི་ནད་དེ་རེད་བ། བད་ཀན་ནད་དེ་དང་པོ་འཇུག་དུས་ག་ལེ་ག་ལེ་ག་ལེ་འཇུག་འཇུག་ཚར་ནས་དེ་ནས་གསོ་བཅོས་བྱེད་ལ་དཀའ་ལས་ཁག་པོ་ཡོད་རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་ལགས་སོ། ཐུགས་རྗེ་ཆེ། ཕྱི་མ་བབས་ལ་ཡིན། སྤུ་གུ་ལ་ཨེ་འདྲས་ཅིག་ཡར་བཀྱག་གི་ད་ཁ་ཅིག་ཡར་བཀྱག་དུས་ག་ལ་འདི་བབས་པས་ཅིག་ཡོད་རེད་ལ་ཡིན་ཡང་། སྨན་པ་གིས་བརྟག་དཔྱད་བྱས་ན་ཕྱི་ལུགས་སྨན་པ་གིས་ངོས་ཟིན་གྱི་མི་འདུག་ན་ཚ་འདི། འདི་ག་འགྲོ་དྲི་བ་འདི་ག་རེད། དྲི་བ་འདི་མཆིན་པ་བབས་གོང་ལ་མཆིན་པ་བབས་ལ་འདི་དོན་གྱི་ནང་ཚན་རེད། ཨ་ལས་ད་དེ་མཆིན་པ་བབས་རེད་ལབ་ཟིན་ན་ཡང་མཐའ་གཅིག་ཏུ་དོན་རེད་ཟེར་ཞུ་ཐུབ་མ་རེད་བ། གང་ཡིན་ཟེར་ན་ང་ཚོ་དམངས་ཁྲོད་ནང་ལ་མཆིན་པ་བབས་པའི་ནད་པ་མང་པོ་ཅིག་དོན་བཅོས་མ་བྱས་བྱས། ཁྱེད་རང་གསུངས་ནང་བཞིན་བྱས་ནས་མཆིན་པ་བབས་བཅོས། རྩིག་པའི་རྩ་ལ་སྔ་དྲིལ་བྱས། མཆིན་པ་བབས་བཅོས་བྱེད་མཁན་དེར་ཁྲིད་འགྲོ་རེད། ཁོ་ཚོ་མཆིན་པ་བབས་བཅོས་བྱས་ན་ཁོ་སངས་འགྲོ་རེད་བ། ཡིན་ན་ཡང་ད་ཅིག་གི་བྱིས་པའི་དོན་གྱི་དབང་གིས་མཆིན་པ་བབས་པ་དེ་བ་དེ་ཡང་ཡོང་སྲིད་པ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོ་སྤུ་གུ་ཞུ་ངུས་པ་ཡིན་ན་མཆིན་པ་བབས་ཀྱི་རེད་ལབ་ཀྱི་འདུག་བ། ད་དོན་གྱི་རྟགས་དེ་ཚོའི་ནང་ལ་ཅིག་གཟིགས་དང་། སྤུ་གུ་ངུ་ཡས་དེ་ད་ཚང་མའི་ནང་ལ་ཡང་བསྟན་གྱི་ཡོད་རེད། སྤུ་གུ་བསྡད་ཀྱི་མ་རེད། ངུ་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ངུ་དྲགས་པ་ཡིན་ན་ ཨ་ནི་ཕྲུ་གུ་ཕྱི་མ་མར་བབས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་གཉིས་ཡོང་གི་ཡོད་རེད་བ། ད་གལ་སྲིད་དོན་མཉམ་དུ་བསྡོམས་ནས་མཆིན་པ་བབས་པ་ཡིན་ན་ཨ་ནི་བབས་བཅོས་གཅིག་པུ་བྱས་པ་ཡང་ཁ་ཤས་བབས་བཅོས་ཐེངས་མ་མང་པོ་བྱས་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མར་བབས་ནས་དཀའ་ངལ་མང་པོ་བཟོ་གི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་འདྲ་བ་ཡིན་ན་ཨོ་ད་དོན་གྱི་བཅོས་ཀ་དེ་འདྲ་བྱས་པ་ཡིན་ན་རེད་བ། ཆུང་ལུས་འདྲ་པོ་བཏང་ཡ་ད་ད་འདི་གསུང་ཕུར་བཏང་ཡ་ད་དེ་ཚོ་བྱས་པ་ཡིན་ན་ཨ་ནི་སྨན་བཅོས་དང་ཁོ་གཉིས་ལྟོ་གཉིས་ཟུང་འབྲེལ་བྱས་པ་རེད་བ། ཨ་ནི་དངོས་སུ་ནད་པ་ལ་ཕྲུ་གུ་དེ་ཕན་ཐོགས་ཆེ་ཡོང་གི་རེད། དེ་དུས་ཁོ་འདི་མ་བྱུང་སྔོན་ནས་ང་ཚོ་རྡོ་རྗེ་གདན་ལ་འགྲོ་དུས་རི་ལི་ཡོད། རི་ལི་རྐུབ་བཀྱག་ནས་ས་ལ་ལྷུང་སོང་། ས་ལ་ལྷུང་དུས་ག་ལ་དེ་ནས་འདི་རྗེས་ལ་ནི་རྡོ་རྗེ་གདན་ལ་ཁོ་དེ་མཆིན་པ་བབས་པའི་དཀའ་ངལ་དེ་བྱུང་སོང་། དེ་སྨན་པ་གིས་ར་འཕྲོད་མི་འདུག་ད་ལན་དགོངས་དག་ཞུ་ཡ་ཡིན། ག་རེ་ཟེར་ན་འདི་ང་ཚོ་དུས་ཚོད་ཀྱི་སྣང་བ་འདང་གི་མི་འདུག་ཨ་ནི་མ་འགྲམ་པ་ཨམ་ཆི་བསོད་ནམས་རིན་ཆེན་ལགས་ཐུགས་རྗེ་ཆེ་ཞུ་ཡིན། སྤྱིར་བཏང་དྲི་བ་དཔེ་མང་པོ་ཡོད་ས་རེད། ཨ་ནི་སང་ཉིན་ནས་དུས་ཚོད་བར་བར་ཡང་ཐོབ་པ་ན་ཨ་ནི་རྣམ་པ་ཚོ་བཀའ་འདྲི་ཞུ་རྒྱུ་བྱེད། ཨ་ནི་དཔེ་དེ་རྒྱས་ཤིང་རྒྱས་ཤིང་པ་ག་ཚོད་དཔེ་གསལ་པོ་གསུང་གནང་སོང་། བཀའ་དྲིན་ཆེ། ཨ་ནི་དེ་ད་ལྟ་མཐའ་མའི་ད་རིང་མཐའ་མའི་ང་ཚོའི་བརྗོད་གཞི་འདི་དགེ་བཤེས་བཀྲ་ཤིས་ལགས། ཨོ་ལགས་སོ། དེ་ནས་ད་ལྟ་ངས་ཞུ་ཡ་དེ། ཨ་ནི་གསོ་རིག་འབུམ་བཞི་ལས་གདོན་བཅོས་ཐབས་སྐོར་དེ་རེད་ཀྱི་འདུག་ད་སྤྱིར་བཏང་གདོན་བཅོས་ཐབས་སྐོར་དེ་ད་ལྟ་གོང་དུ་རྒྱས་པ་རྒྱས་ཆུང་འདྲ་པོ་ཅིག་འགྲོ་སོང་། ད་དེ་ལས་དམིགས་བསལ་དེ་ནི་གི་གོ་ཚོད་ཅི་ཞུ་ན་ཞུ་ཡ་འདྲ་མེད་འཇོན་འདྲ་པོ་རེད་ཤག་དེ་ནས་དེ་སྤྱིར་བཏང་དང་པོ། ད་གསོ་རིག་འབུམ་བཞི་འདྲ་པོ་ཅིག་ཆ་བཞག་ན། གསོ་རིག་འབུམ་བཞི་གི་དགོངས་དོན་ལྟར་དུ་གདོན་བཅོས་ཐབས་འདྲ་བྱས་ན། ནི་གསོ་རིག་འབུམ་བཞི་གསུང་མཁན་དེ་གཤེན་རབ་མི་བོ་རེད་བསྡད་ཡོད་པ་རེད། དེ་བྱེད་དུས་གཤེན་རབ་ཀྱི་དགོངས་པ་འདྲ་བྱས་པ་ཡིན་ན། ནི་གདོན་བཅོས་ཐབས་དེ་ཚང་མ་ལོ་ལྟོ་ཡི་སྒོ་ནས་བཅོས་དགོས་ཡ་འདྲ་བོ། འོ་ད་དེ་འདྲའི་ཅིག་རེད་བསྡད་ཡོད་པ་རེད། ལྟོ་དེ་ལ་དཀར་ནག་ཁྲ་གསུམ་ལ་ལྟོ་དཀར་པོ་དང་ནག་པོ་ཁྲ་བོ་གསུམ་ཡོད་པ་ཅིག་དེའི་ནང་ལ་ལྟོ་དཀར་པོ་གི་རིགས་དེ་དཔེར་ན་རྒྱལ་བཞི་དང་རྒྱལ་མདུང་བཙན་མདུང་ལ་སོགས་པ། འོ་ད་དེ་འདྲའི་ཅིག་དུས་དེ་ཚོ་གི་བཅོས་དགོས་ཡ་རིགས་དེ་ཨ་ནི་ལྟོ་དཀར་པོ་གི་རིགས་འདྲ་བོ་ཅིག་ལྟོ་ཐབས་360་འདྲ་བོ་བཟུང་བྱ་འཇོག་དེ་འདྲ་ཅིག་རེད་བསྡད་པ་རེད། དེ་ནས་ད་ལྟ་ནད་ལ་སྨན་དང་ཨ་ནི་གདོན་གྱི་རྩའི་བར་ལ་ལྟོ་རྒྱག་དགོས་དེ་ཡ་དེ་གཤེན་རབ་ཀྱི་དགོངས་པ་འདྲ་བོ་ཅིག་ད་སྤྱིར་བཏང་གདོན་གྱི་རིགས་ཚང་མ་ལོ་ཨ་ནི་ལྟོ་ཡི་བཅོས་དགོས་དེ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་བྱེད་དུས་ད་ལྟོ་དེ་ཡིན་པ་ཡིན་ན་ནི་དཔེ་བདེ་བོ་བདེ་བོ་རེད། དམིགས་བསལ་གྱི་ད་ག་ལབ་དགོས་ཀྱི་རེད། འདི་རེད་འདི་མ་རེད་ལབ་ནས་ཞུ་དགོས་ན། ཨ་ནི་སྐྱ་ཐབས་འདྲ་བོ་དང་མདུང་ཐབས་འདྲ་དེ་འདྲ་མ་གཏོགས་ནི་དམིགས་བསལ་མེད་པའི་ཅིག་བྱེད་དུས་ཞུ་ཡག་མི་ཤེས་འདྲ་བོ་ཅིག་འདུག་ཨ་ནི་སྤྱིར་བཏང་ལྟོ་དཀར་པོ་གི་རིགས་དེ་གི་མདོག་རེད་དེ་ཡོད་རེད། མདོག་དེ་བང་རིམ་རི་རབ་ཀྱི་ཚུལ་གྱིས་བང་རིམ་རི་རབ་བང་རིམ་བཞི་དང་ཨ་ནི་ལྕགས་རི་དང་བརྩིས་པ་ཡིན་ན་ལྔ་ཡི་མགོ་དེ་ནས། ཨ་ནི་ཐོག་ཁ་ལ་ག་རེ་མདོག་ག་རེ་ཡིན་པ་ཡིན་ན་རྒྱལ་མདུང་ཡིན་ན་ཨ་ནི་རྒྱལ་པོ་གི་གནོད་པ་ཡིན་ན་རྒྱལ་མདུང་བཅའ། བཙན་གྱི་གནོད་པ་ཡིན་ན་བཙན་མདུང་བཅའ། ཨ་ནི་ཀླུ་ཡི་གནོད་པ་ཡིན་ན་ཀླུ་མདུང་བཅའ། ཨ་ནི་དེ་མ་ཡིན་པའི་ཡང་མདོག་ནག་པོ་རིགས་དེ་གི་སྲིན་པོ་དང་དྲི་ཟ་ལ་སོགས་པ་དེ་དེ་གི་གནོད་པ་ཡིན་པ་ཡིན་ན། ཨ་ནི་དེ་གི་ཀླུ་དང་ཨ་ནི་ཡི་ཆ་འདྲ་བོ། ད་ཀྱི་དཀར་ཡག་འདྲ་བོ་ཅིག་མདུང་ཡག་གཞུང་དེ་ཀྱི་ལྟོ་ཡི་གཞུང་དེ་གཅིག་པུ་མདུང་ཡག་རང་རེད་དེ་ཡོད་རེད་དེ། གནས་སྐབས་ཀྱི་རྒྱལ་པོ་གི་མདོག་ཡིན་པ་ཡིན་ན། ཨ་ནི་ཅིག་ཁ་ཆུ་འདྲ་བོ་ཏོག་ཙམ་ཏོག་ཙམ་མེད་ཞུ་ཤིང་མདུང་བཅུ་ནི་གཅིག་པ་ཅིག་དེ་འབྱོར་ད་དེ་འདྲའི་རང་བྱས་ནས་མདུང་བཅུ་ཐབས་དེ་དེ་འདྲའི་ཅིག་བཅུ་དེ་ཡ་ཅིག་ཆགས་དེ་ཡོད་པ་རེད། སྤྱིར་བཏང་མདུང་བཅུ་ཐབས་འདྲ་ད་གསོ་རིག་འབུམ་བཞིའི་དགོངས་གཞི་ལྟར་དུ་བྱས་པ་ཡིན་ན། དེ་དེ་འདྲའི་ཅིག་རེད་དེ་ཡོད་རེད། དེ་ཡིན་ན་གསོ་རིག་འབུམ་བཞི་ཁོ་རང་གི་ནང་ལ་ཡང་ཨ་ནི་མདུང་བཅུ་ཐབས་འདྲ་བོ། ཨ་ནི་སྨན་ཁོ་རང་གི་ནང་ལ་རྫས་དང་ཆོ་ག་གི་སྐོར་མདུང་བཅུ་ཐབས་འདྲ་བོ་མང་པོ་ཅིག་ཡོད་དེ་བ་རེད་ཤག་ཨ་ནི་དེ་བྱེད་དུས་ད་མདུང་བཅུ་ཐབས་དེ་ལ་ཨ་ནི་སྤྱིར་བཏང་འདྲ་མི་འདྲ་ཅིག་མང་པོ་འདུག་དེ་ཡིན་ན་ད་མདུང་དེ་གཙོ་བོ་ཚུར་ཞུགས་དུས་དེ་ཞུགས་ལུགས་འདྲ་བོ་ཅིག་གཙོ་ནས་གལ་ཆེན་པོ་འདྲ་ཆགས་ཀྱི་ཡོད་ས་རེད་བསམ་བསམ་ཅིག་འོ་དེ་འདྲ་ཅིག་རེད་དེ་འདུག་ཨ་ནི་དེ་བྱེད་དུས་ སྤྱིར་བཏང་གི་དོན་གྱི་སྡེ་ཚན་འདྲ་བོ་ཅིག་མི་འདྲ་བ་ཁ་ཤས་ཅིག་ཡོད་བསྡད་ཡོད་ས་རེད་ཤག་ཨ་ནི་གདོན་ཁ་ཤས་ནི་སྤྱིར་བཏང་ནད་ཡི་བདག་པོ་འདྲ་བོ་ཅིག་ཆགས། ཀླུ་འདྲ་བོ་དང་དེའི་རིགས་ཅན་ཡིན་པ་ཡིན་ན་སྤྱིར་བཏང་ཀླུ་གདོན་རེད་ལབ་ཡ་ཅིག་མ་གཏོགས། ཨ་ནི་བཤད་རྒྱུན་ལ་གདོན་ཞུགས། ཨ་ནི་དབང་བསྒྱུར་དེ་འདྲ་བྱེད་ཡ་ནི་དམིགས་བསལ་མེད་བསྡད་པ། ད་གིན་རྒན་ལགས་ཞུས་པ་ནང་བཞིན་གསུངས་པ་ནང་བཞིན་ཅིག་ཨ་ནི་དམིགས་བསལ་གདོན་ཚོ་ཞུགས་དབང་བསྒྱུར་ཤེས་པ་དེ་ཅིག་ནམ་རྒྱུན་གྱི་རྣམ་པ་ལས་བསྒྱུར་གཏོང་ཡ་དེ་འདྲ་གང་ཡང་མེད་བསྡད་འབྱོར་ཅིག་ཁོ་རང་ནད་ཁོ་རང་རང་རེད་བསྡད་འབྱོར། ནད་ཀྱི་རིགས་དེ་གཉན་ནད་ཀྱི་རིགས་དང་དེ་ནི་པགས་ནད་ཀྱི་རིགས་དེ་འདྲའི་མང་བ་ཅིག་ད་གག་ལྷོག་གི་རིགས་འདྲ་བོ་དེ་འདྲ་ཅིག་མང་པོ་ཅིག་ཁོ་རང་རང་བཞིན་གྱི་ནུས་པ་འདྲ་དེ་འདྲའི་གཏོང་བསྡད་ཡ་ཡོད་པ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་ས་རེད། ད་དེ་གས་ཡང་གདོན་ནད་ལབ་བསྡད་ཡ་འདྲ་ཅིག་ཨ་ནི། དེ་མ་ཡིན་པའི་གདོན། འབྱུང་པོ་གི་གདོན་གྱི་སྡེ་ཚན་དེ་ཡིན་ན་བྱས་པ་ཡིན་ན། ཨ་ནི་གཙོ་བོ་དེ་གདོན་ནད་དེ་འབབ་ས་དེ་ཤེས་པའི་རྒྱུད་རང་ན་རེད་བསྡད་འབྱོར་ཅིག་ཨ་ནི་ཤེས་པའི་རྒྱུད་དེ་ལ་ཡང་ཉོན་མོངས། ཨ་ནི་ག་ལ་གོ་ཅི་རེད་གོ་ད་རང་ཁ་མ་དེ་འདྲའི་རྒྱ་ཆེན་པོ་ཅིག་དུག་ལྔ་དུག་གསུམ་གོང་ལ་གོང་ཙམ་ཅིག་ད་ཡག་ཐག་ཆོད་ཡོད་གོ་བ་དེ། འོ་དེ་འདྲ་ཅིག་རེད་ཤག་གལ་སྲིད་ཉོན་མོངས་ཀྱི་སྒྲིབ་པ་ལ་སོགས་པ་དེ་འདྲའི་ཞེ་དྲག་མེད་པ་ཅིག་ལུས་ངག་གི་སྒྲིབ་པ་དེ་སྦྱོང་ཚར་འཇོག་ཡིན་པ་ཡིན་ན། དེ་ནས་ཡང་གདོན་དེ་གི་ཞུགས་པའི་རྟགས་མེད་འཇོག་འདྲ། གདོན་ཁོ་རང་ག་རེ་ཡིན་པ་ཡིན་ན། ཨ་ནི་ལས་ཉོན་གྱི་རང་བཞིན་འདྲ་བོ་ཆགས་བསྡད་འཇོག་ཅིག་སེམས་ཅན་ལ་འཚེ་བ་རང་འཚེ་དེ་འདྲའི་བྱས་ནས་འགྲོ་བསྡད་མཁན་ཅིག་ཆགས་བསྡད་དུས་དེ་ལས་ཉོན་གྱི། ལས་དང་ཉོན་མོངས་པ་རྒྱུད་དེ་འདྲའི་ཅིག་ཤེས་པའི་ཟོག་འདྲ་བོ་ཟེར། འོ་དེ་དེ་འདྲའི་ཅིག་ཆགས་བསྡད་ཡོད་ས་རེད། དེ་བྱེད་དུས་